བུ་མོ་གཅིག་ལ་ཐུག་པ་དེ་ཞིག་བཅོམ་ལྡན་འདས་འགྲེལ་པ་ག་རེ་རྒྱག་གི་ཡིན། ག་ས། ཨ་ནི། ཕྱི་གསལ་ནང་རྫས་ཐ་དད་རྐྱང་རེད། སྤྱི་བློ་ལ་རིགས་ཐ་དད་མིན་པར་སྣང་ཟེར་དུས་རིགས་ཐ་དད་མིན་པ་དེ་རྐྱང་སྒྲ་དེ་གི་རྫས་ཐ་དད་ཀྱི་ལོག་ཕྱོགས་ཡིན་པ་དེ་གོ་གི་མི་འདུག་གས་ཆེ། ངས་དེ་གོ་གི་འདུག་བྱས་དེ་རེད་ཟེར། མ་གཞི་གནས་ཚད་ལ་ཕྱི་གསལ་ནང་རྫས་ཐ་དད་གནས་ཡོད་རེད་དེ། ཡིན་ན་ཡང་བློ་ལ་རིགས་ཐ་དད་མིན་པར་སྣང་གི་རེད་ཟེར་དུས་ཙང་ནི་རིགས་ཐ་དད་མིན་པ་དེ་རྐྱང་སྒྲ་དེ་གི་དེ་ནི་རྐྱང་སྒྲ་དེ་དེའི་སྔ་ཕྱི་མི་མཐུན་པའི་རྗེས་རེད་བཞག་ཕྱིན་དགོས་ད། ཕྱི་གསལ་ནང་མ་གཞི་གནས་ཚད་ལ་རྫས་ཐ་དད་ཡིན་པ་དེ་གནས་དེ་ཡོད་རེད་དེ། ཡིན་ན་གནས་དེ་ཡོད་རེད་དེ། ཡིན་ན་ཡང་ཟེར། ཨ་ནི་བློ་ལ་ག་རེ་ཟེར་ན་རྫས་ཐ་དད་ཀྱི་ལོག་ཕྱོགས་ཀྱི་རྫས་ཐ་དད་མིན་པ་དེ་སྣང་གི་རེད་ཟེར་དུས་ཙང་ནི་དེ་རྫས་ཐ་དད་མིན་པ་བྱས་པ་རེད་བ། རིགས་ཐ་དད་མིན་པ་དེ་རྫས་ཐ་དད་ཀྱི་ལོག་ཕྱོགས་དེ་རྐྱང་སྒྲ་གི་ཚིག་དེ་བསྟན་གྱི་འདུག་ཅེས་དེ་བསྟན་གྱི་འདུག་གས། མ་བསྟན་ཟིན་ཡོད། མ་བསྟན་ཟིན་ཡོད། ཨ་ནི་ག་འདྲས་རེད། ད་ཡང་འགྲེལ་པ་རྒྱག་དེ་ནི། ཨོ་དེར་གོ་དགོས་འདུག་མ་གཞི་གོ་ཡ་དེ་རེད་བ། མ་རེད། དེ་ལ་གོ་བ་ལ་ཨ་ལེ་ང་ཚོ་དེ་ཚིག་འདི་གོ་བ་དེ་འགྲོ་དགོས་རེད་ཟེར། ཡ། ད་འདི་ཕྱི་གསལ་ནང་རིགས་རྫས་ཐ་དད་ཀྱང་སྤྱི་བློ་ལ་རིགས་ཐ་དད་མིན་པར་སྣང་ཟེར་ཡ་ཅིག་ཨེ་འདུག་དེ་ཐད་ཀར་མ་རིགས་ཐ་དད་མིན་པ་ལ་སྦྱར་ན། ད་ག་རུ་ཁ་ཐུག་སྒྲ་ཇི་བཞིན་བྱས་ནས་རིགས་ཐ་དད་མིན་པ་ལ་སྦྱར་ན་རིགས་ཐ་དད་མིན་པ་དེ་རྫས་ཐ་དད་ཀྱི་ལོག་ཕྱོགས་དེ་ཆགས་སོང་ཅེ། ཆགས་སོང་ཨ། ཆགས་ན་རིགས་ཐ་དད་མིན་པ་དེ་རྫས་གཅིག་ཏུ་ཆགས་སོང་ཨ། ཆགས་ན་རིགས་གཅིག་ཟེར་ཡ་དང་རྫས་གཅིག་གཉིས་གཅིག་པ་རེད་སོང་ཨ། རིགས་གཅིག་དང་རྫས་གཅིག་གཉིས་གཅིག་པ་ཆགས་པ་ཡིན་ན་ཕྱི་གསལ་ནང་རིགས་གཅིག་མ་ཡིན་པར་ཐལ། རྫས་གཅིག་མ་ཡིན་པས་ཞེས། འོ་དེ་ངའི་དོགས་པ་དེ་ཡོད་རེད་ཟེར་ད། གོ་སོང་། ཕྱི་གསལ་ནང་ག་རེ་ཟ། རིགས་གཅིག་ཡིན་པ་དེ་ཤིན་ཏུ་རྟོག་པའི་གི་མི་འཛིན་པ་དང་ནི། ཕྱི་གསལ་ནང་རྫས་གཅིག་ཡིན་པ་དེ་ཤིན་ཏུ་རྟོག་པའི་གི་མི་འཛིན་པའི་ཕྱིར། རྫས་གཅིག་སྣང་གི་མ་རེད་ད། ཕྱི་གསལ་ནང་རྫས་ཐ་དད་སྣང་གི་རེད། གོ་སོང་། ཕྱི་གསལ་ཤར་ཕྱོགས་ཤིན་ཏུ་འཛིན་པའི་རྟོག་པ་ཅིག་ཡོད་རེད་བ། ཤར་ཕྱོགས་ཁོ་རང་ཉིད་ཟླ་བ་སྐར་མ་ལྟ་བུ་སྣང་གི་རེད། ཤར་ཕྱོགས་ཉིད་དུ་དེ་ནི་ཁྱད་ཆོས་ཀྱི་གཤིས་ཅིག་ཡོད་རེད་བ། ཟླ་བ་སྐར་མ་ལྟ་བུ་སྣང་། ཟླ་བ་སྐར་མ་ལྟ་བུ། གོ་སོང་། ཤར་ཕྱོགས་ནང་ཕན་ཚུན་ཟླ་བ་སྐར་མ་ལྟ་བུ་སྣང་། ཤར་ཕྱོགས་ཕྱི་པ་དང་ཤུལ་གཉིས་པོ་དེ་ཟླ་བ་སྐར་མ་ལྟ་བུ་སྣང་། ག་ཟེར་ན། ཆ་ཅན་རགས་པའི་རྣམ་པ་ཅིག་ཏུ་ཆགས་ཀྱི་རེད། དེ་ཕལ་ཆེར་ང་རང་ཚོ་མཁྲེགས་པོ་སྐད་མ་རེད་ཡ། ང་རང་ཚོ་སོ་སོའི་བློ་ལ་ཕར་ཉོན་ཡོད་ཐོག་ནས་ཧ་གོ་བ་འདྲ་པོ་ཅིག་ཡོད་རེད། དཔེར་ན། ཨ་ནི་ཤར་པ་ཤིང་ཟེར་ནས་ཨ་ལེ་རྟོག་པ་ཅིག་ཡ་ཡག་པོ་ཅིག་སྐྱེས་བྱུང་ནས་དེ་ནས་དེ་ལ་ཕར་ཡག་པོ་ཅིག་སོ་སོ་གི་བློ་ཁ་ནང་དུ་ཞུགས་ནས་ཡག་པོ་ཅིག་བལྟ་བ་ཡིན་ན། ཅིག་བློ་དེ་གིས་གང་ཅི་ཞིག་སྣང་ཡོད་རེད་ཟེར་ན། ཤར་པ་དེ་ཤིང་རེད་ཟེར་འོང་དུས་སྐབས་ལ་ཤར་པ་དེ་འོག་ཁ་གཞུང་ནང་བཞིན་ཅིག་དང་ཤིང་དེ་དེ་ལ་མར་བལྟས་དུས་ངའི་རྒྱ་ཤུག་ནང་བཞིན་ཅིག་ཁོ་གཉིས་ཀྱི་རྟེན་བརྟེན་པ་ཡོད་དེ་ངེས། གཅིག་དེ་འོག་ལ་ཡོད་ངེས། གཅིག་དེ་གོང་ལ་ཡོད་ངེས། རྟེན་བརྟེན་པ་ཡོད་དེ་ངེས་ཀྱི་ལོགས་ཀ་ཡོད་དེ་ངེས་ཏན་ཏན་སྣང་གི་རེད་གོ། བློ་ལ། ངོ་བོ་ཐ་དད་སྣང་གི་རེད་དེ། ཟླ་བ་སྐར་མ་ལྟ་བུ་སྣང་གི་རེད། རྟོག་པ་དེ་དེ་འདྲ་ཡིན་ཙང་ངོ་བོ་ཐ་དད་སྣང་གི་རེད། རེད་སོང་ཨ། ད་ད་རིང་འདི། རིགས་ཐ་དད་མིན་པ་ཟེར་ཡ་ཅིག་ཨེ་འདུག་རིགས་ཐ་དད་མིན་པ་ཟེར་ཡ་དེ་ག་ཟེར་ན། དེར་གོ་རྒྱུ་མ་རེད། ད་ལྟ་དཔལ་ལྡན་ཕུན་ཚོགས་ལ་ཡ་ཆོས་རེད་བ། དེ་རང་མ་རེད། དེ་རང་ཡིན་ན། ཕྱི་གསལ་ནང་རྫས་ཐ་དད་ཀྱང་སྤྱི་བློ་ལ་རིགས་ཐ་དད་མིན་པ་དེ་རྫས་གཅིག་སྣང་ཟེར་གི་རེད་བ། རྫས་གཅིག་སྣང་གི་མ་རེད་སྤྱི་བློ་ལ། ཤར་ཕྱོགས་ཤིན་ཏུ་འཛིན་པའི་རྟོག་པ་གཉིས་རྟོག་པ་དེ་གི་ཤར་ཕྱོགས་ཟླ་བ་སྐར་མ་ལྟ་བུ་སྣང་གི་རེད་ད། ཤར་ཕྱོགས་ཤིན་ཏུ་འཛིན་པའི་རྟོག་པ་དེ་དཔེ་ཆ་བཞག་ན། ཨ་ནི་ང་ཚོ་དཔེར་ན་སེར་པོ་དང་སོག་པོ་འདྲ་པོ་གཅིག་གཉིས་ཨ་ནི་གཟུགས་ཡིན་པར་འཛིན་པའི་རྟོག་པ་དེ་གི་སེར་པོ་སོག་པོ་སྣང་གི་རེད་བ། སེར་པོ་སོག་པོ་གཉིས་སྔོ་སེར་གཉིས་ལ་དེ་ཡ། སྔོ་སེར་གཉིས་ཁ་མདོག་འཛིན་པའི་རྟོག་པ་ཅིག་ཡོད་རེད་བ། སྔོ་སེར་གཉིས་ཁ་མདོག་འཛིན་པའི་གི་རྟོག་པ་དེ་གི་སྔོ་སེར་གཉིས་རྣམ་པ་ཨ་ཤ། ཤར་གི་རེད་བ། ད་སྔོ་སེར་གཉིས་རྣམ་པ་ཤར་བ་དེ་སྔོན་པོ། སྔོན་པོ་དེ་མདོག་སྔོ་སིལ་སིལ་བཟུང་གི་ཤར་གྱི་རེད་བ། སེར་པོ་དེ་མདོག་སེར་པོ་ཡིན་གྱི་ཤར་གི་རེད་བ། དེ་གཅིག་དེ་ཁོ་ལོགས་ཀ་དཔེ་དེ་ཁོ་རང་གཅིག་དེ་སྔོན་པོ་ཡིན་གྱི་གཅིག་དེ་སེར་པོ་ཡིན་གྱི་ཤར་འོང་དུས་སྐབས་ལ་དཔེ་ངོ་མི་འདྲ་ཅིག་བློར་ཆགས་གི་རེད་དེ། མ་གཏོགས་ཁོ་གཉིས་རྫས་གཅིག་སྣང་གི་མ་རེད། གོ་སོང་། ཡ། སྔོ་སེར་གཉིས་ཁ་མདོག་འཛིན་པའི་རྟོག་པ་དེ་གི་སྔོ་སེར་གཉིས་ཨ་ན། སྔོ་སེར་གཉིས་སྣང་གི་རེད། སྔོ་སེར་གཉིས་འཛིན་གི་མ་རེད་ཟེར། སྔོ་སེར་གཉིས་སྣང་གི་རེད་དེ། སྔོ་སེར་གཉིས་ངོ་བོ་གཅིག་སྣང་གི་རེད། ངོ་བོ་ཐ་དད་སྣང་། སྔོ་སེར་གཉིས་ངོ་བོ་ཐ་དད་སྣང་། ཟླ་བ་སྐར་མ་ལྟ་བུ་སྣང་། སྔོན་པོ་དང་སེར་པོ་ཟེར་ཡ་དེ་བློར་གཅིག་འཆར་ཚར་ཡི་གཞུག་གི་ནི་ཁོ་ངོ་བོ་ཐ་དད་སྣང་གི་རེད། མ་གཏོགས་ངོ་བོ་གཅིག་སྣང་ཐུབ་ཡོད་མ་རེད་བ་ཁོ། དེ་འདྲ་ཡིན་ཙང་སེར་པོ་དང་སོག་པོ་གཉིས་ངོ་བོ་གཅིག་སྣང་། ཤར་པ་དང་ཤུག་པ་ཟེར་ཡ་དེ་ག་རེ་རེད། ངོ་བོ་ཐ་དད་སྣང་། ངོ་བོ་ཐ་དད་སྣང་དེ་ད་ཡ། ཕྱི་གསལ་ནང་རྫས་གཅིག་ཀྱང་སྤྱི་བློ་ལ་རིགས་ཐ་དད་མིན་པ་ཟེར་དེ་ཡོད་རེད་བ། རིགས་ཐ་དད་མིན་པ་ཟེར་ཡ་དེ། མ་གཞི་རྫས་ཐ་དད་ཡིན་ན་ཡང་། རིགས་ཐ་དད་མིན་པ་ཟེར་དེ་རྫས་ཐ་དད་ཀྱི་ལོག་ཕྱོགས་རྫས་གཅིག་པ་ལ་བཞག་ན་ཨ་འགྲིག་མི་འགྲིག་མི་འགྲིག་སྟེ། ཤར་ཕྱོགས་ཤིན་ཏུ་འཛིན་པའི་རྟོག་པ་དེ་གི་ཕྱི་གསལ་ནང་རྫས་གཅིག་སྣང་གི་མ་རེད་ཅེ། གོ་སོང་ཨ། ད་རྫས་གཅིག་མ་བཞག་ཅེ་ཁོ་རང་ཁ་ཐུག་བཞག་ན་ག་རེ་འདུག་ཕྱི་གསལ་ནང་རྫས་གཅིག་ཀྱང་སྤྱི་བློ་ལ་རིགས་ཐ་དད་མིན་པ་ཟེར་གྱི་མི་འདུག་དེ་སྦྱར་ན་རིགས་ཐ་དད་མིན་པ་དེ་རྫས་ཐ་དད་ཀྱི་ལོག་ཕྱོགས་ཆགས་ཀྱི་མི་འདུག་ཟེར། རྐྱང་སྒྲ་གི་ཚིག་གི་ནུས་པ་དེ་གིས་རིགས་ཐ་དད་མིན་པ་དེ་རྫས་ཐ་དད་ཀྱི་ལོག་ཕྱོགས་ཆགས་དགོས་འདུག་ཨ། དེ་ཚིག་གི་ནུས་པ་དེ་གིས་བསྟན་དགོས་འདུག་དེ་བསྟན་ཐུབ་ཡོད་མ་རེད། བསྟན་མི་ཐུབ་པ་ག་རེ་ཟེར་ན། རིགས་གཅིག་པ་དེ་རྫས་ཐ་དད་ཀྱི་ལོག་ཕྱོགས་མ་རེད་ཅེ། མ་ཡིན་ཏེ། རྫས་ཐ་དད་དུ་རིགས་གཅིག་ལ་འགལ་བ་ཡོད་མ་རེད་ཟེར། རྫས་ཐ་དད་དུ་རིགས་གཅིག་ལ་འགལ་བ་ཡོད་མ་རེད། ཕྱི་གསལ་ནང་ག་རེ་རེད།